ད་ད་རེས་ཀྱི་དུས་ཚོད་དེ་བོད་ཟླ་11པའི་ཚེས་11ཡིན་པ་སོང་ཙང་། ཁ་བ་གངས་ཅན་ལྗོངས་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཅན་གྱི་པཎ་ཆེན་གཉིས་ཀྱི་དགོངས་རྫོགས་འདུག་ཟེར་དུས་ཚོད་ཅིག་འཁེལ་འདུག་གཅིག་བྱས། གཉིས་པ་ཅིག་ག་རེ་ཟེར་ན། ཕྱི་ཟླ་12པའི་གི་ཚེས་25ཡིན་པ་སོང་ཙང་། སྟོན་པ་མ་ཤི་ཀའི་གི་ད་འཁྲུངས་སྐར་དུས་ཆེན་དེ་ཡང་འདུག་ཟེར་འཁེལ་འདུག་ཡོད་རེད། ད་སྟོན་པ་མ་ཤི་ཀའི་གི་འཁྲུངས་སྐར་དང་འབྲེལ་ནས་རྣམ་པ་ཚོར་དང་པོ་ཚིག་གཉིས་ཞུ་ཡ་བྱས་ན། སྟོན་པ་མ་ཤི་ཀ་དེ་ད་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་སྤུན་ཟླ་དང་འབྲེལ་བ་མེད་པ་དེ་འདྲ་རེད་ཟེར་དེ་འདྲ་མ་རེད། ང་ཚོ་ཁ་བ་གངས་ཅན་པའི་གི་བོད་རིགས་སྤུན་ཟླ་ག་ལ་གང་འཚམ་ཅིག་ད་ཨ་ནི་སྟོན་པ་མ་ཤི་ཀའི་གི་རྗེས་འཇུག་བྱས་འདུག་ཟེར་སྟོན་པ་མ་ཤི་ཀ་ལ་དད་པ་དང་ཡིད་ཆེས་བྱས་ནས་འདུག་ཟེར་འགྲོ་འདི་ཡིན་གྱི་གནད་དོན་ཆགས་བསྡད་ཡོད་རེད། དེ་ཡང་ད་ལྟའི་གི་ཆ་ནས་གློ་བུར་དུ་འདུག་ཟེར་ཆགས་དགོས་པ་མ་ཡིན་པ་བྱས་ནས་ད་ལོ་ངོ་བརྒྱ་ཕྲག་ཁ་ཤས་ཀྱི་ལོ་རྒྱུས་ཡོད་འཇོག་གི་གནད་དོན་ཆགས་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ལོ་བརྒྱ་ཕྲག་གཅིག་ཙམ་གྱི་ངས་ཁུངས་སྐྱེལ་བྱེད་དགོས་པ་ཡིན་ན་རྣམ་པ་ཚོ་ནང་ང་ཕལ་ཆེ་བ་ཅིག་ཡོད་ད། ཁོ་ག་རེ་བྱེད་ཀྱི་ཡོད་རེད་ཟེར་སྟོན་པ་མ་ཤི་ཀ་ལ་དད་པ་དང་ཡིད་ཆེས་དང་དེ་འདྲ་གི་ཡོད་མཁན་ཅིག་ཆགས་ཡོད་རེད། ད་སྟོན་པ་མ་ཤི་ཀ་ཁོ་ད་ག་རེ་ཟེར་ན་སྔ་མ་ང་ཚོ་བལ་ཡུལ་ནང་ལོགས་ནས་འདུག་ཟེར་སྟོན་པ་མ་ཤི་ཀ་གི་འདུག་ཟེར་རྗེས་འཇུག་པ་ག་ལ་གང་འཚམ་ཡོད་རེད། ཡིན་ན་1959ལོ་སླེབས་དུས་ཨ་ནི་གུང་ཁྲན་ཏང་གིས་ད་ཆོས་བྱེད་མི་ཆོག་ཟེར་གནད་དོན་སླེབས་རེད། ཁོ་ཚོ་ལ་མཉམ་དུ་འདུག་ཟེར་བོད་སྐད་ཐུག་ཁོ་ཚོ། ད་ཆོས་ལུགས་པ་ཚང་མ་རྡུང་ཡོང་གི་ཡོད་ར། ཨ་ནི་ཁྱད་པར་དུ་དམར་པོའི་གི་རྡུང་དེ་གཙོ་བོ་དེ་ད་ཆོས་ལུགས་ནང་ལོགས་སྡང་ཟུག་བྱས་འདི་ཚོ་གཙོ་བོ་དེ་ཡེ་ཤུ་གི་ཆོས་ལུགས་ར། ཁོ་དེ་དུས་བོད་སྐད་ཐུག་ཁོ་དེ་དུས་ཡར་བོད་ནང་ཁོ་ག་པར་ཡོད་ཟེར་ན་ད་ལྟ་ང་སྡོད་ས་གི་འདི་ནང་མ་ཐག་ཉེ་ས་ཤིང་ནགས་ཟེར་འདུག་བ། ཤིང་ནགས་ནང་ལོགས་ལ་ཡོད་རེད། ཤིང་ནགས་ནང་ལོགས་ག་རེ་ཡོད་རེད་ཟེར་ཁོ་དུས་ནས་ཤིང་ནགས་ནང་ལོགས་ད་ཁོ་དྲག་དྲག་ཧུ་ཏུ་པོ་ཟེར་ཁོའི་མིང་ཁོ་ན་ད་ར། ད་ཁོ་ག་རེ་བྱས་ཡོད་རེད་ཟེར་ཡིན་ཁོ་ད་ཁོ་ཚོས་གི་དེ་ཆགས་ཡོད་རེད། བླ་མ་ཆགས་ཡོད་རེད། ཤིང་ནགས་ནང་ལོགས་ཡེ་ཤུ་གི་བླ་མ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ཆོས་སྤེལ་ཡ་དང་དེ་ནི་དེ་བཞིན་དུ་ནང་འགྲོ་བ་གཞན་དང་གཞན་དག་ནང་ཕན་ཐོགས་བྱས་ནས་ཨ་ནི་ཅིག་ཤེས་ཡོན་གྱི་འགན་ཁུར་བྱས་ནས་སྐད་རིགས་བསླབ་ཡ་དང་དེ་འདྲ་གི་སློབ་སྦྱོང་སྤྲད་ཡ་དང་དེ་ནི་དེ་དེ་བཞིན་དུ་ནང་ཨ་ནི་བདེ་ཐང་གི་ཆེད་དུ་ནང་ཨ་ནི་ཅིག་སྨན་གྱི་རོགས་སྐྱོར་བྱེད་ཡ་དང་ཨ་ནི་དབུལ་ཕོངས་དེ་ཚོ་སྤྲད་དེ་ནང་ད་ཟས་ལ་སོགས་པའི་གི་སྦྱིན་པ་བཏང་ཡ་གི་དེ་འདྲ་གི་ལས་འགན་མང་པོ་ཞིག་བྱེད་འདོད་ཡོད་ད། ད་ལྟའི་ཆར་བྱས་ན་ཁོང་དགུང་ལོ་100ལྷག་ཅིག་འདུག་ཟེར་ཕེབས་ཚར། 100ལྷག་ཅིག་ཕེབས་ཚར། དེ་འདྲ་སོང་ཙང་ག་རེ་ཟེར་ན་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་སྤུན་ཟླ་དེ་ཚོ་ཡང་སྟོན་པ་ཡེ་ཤུ་གི་རྗེས་འབྲང་བྱས་ནས་ལོ་ངོ་བརྒྱ་ཕྲག་བརྒལ་ཚར་བ་དེ། ཨ་ནི་ཅིག་ད་ང་ཚོས་དངོས་ཡོད་ཀྱི་དཔང་རྟགས་ཁུངས་སྐྱེལ་ལྡན་པའི་ཐོག་ནས་ཁུངས་སྐྱེལ་བྱེད་ཐུབ་ཡག་གི་གནད་དོན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སྟོན་པ་མ་ཤི་ཀའི་གི་རྗེས་འཇུག་གི་གནང་མཁན་གྱི་ཁ་བ་གངས་ཅན་ལྗོངས་ཀྱི་སྤུན་ཟླ་གཙོས་པའི་གི་ཨ་ནི་ད་རིང་འདིའི་ཐོག་ནས་ཨ་ནི་ཅིག་རྣམ་པ་ཚང་མ་ལ་ཡ་ཨ་ནི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། གཉིས་པ་ཅིག་སྟོན་པ་མ་ཤི་ཀ་ཁོ་རང་བྱས་ཡ་ཡིན་ན་ཡང་ང་ཚོ་ཁ་བ་གངས་ཅན་ལྗོངས་དང་འབྲེལ་བ་མེད་པ་གཏན་མ་ཡིན་པ་ཅིག་ཚོར་ཐུབ་ཡ་གི་གནད་དོན་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ལོ་ཁ་ཤས་ཀྱི་གོང་ནང་ད་BBCགིས་ཁོ་ཚོས་བརྟག་དཔྱད་ཞིབ་འཇུག་ཅིག་བྱས་ནས་སྟོན་པ་མ་ཤི་ཀ་ང་ཚོ་བོད་ནང་ལོགས་ཕེབས་མྱོང་ཡོད་པའི་གི་གནད་དོན་ཆགས་བསྡད་ཡོད་རེད། བོད་ནང་ལོགས་ཕེབས་ག་ལ་གང་འཚམ་བཞུགས། ཨ་ནི་ཕྱིས་སུ་ནང་ད་འདི་ནང་ཕར་འདྲ་ཨ་ར་བིག་ས་ཆ་ད་ད་ག་ལོག་གི་ང་ཚོ་ཡ་ཧུ་དཱ་གི་ས་ཆ་ཡོད་རེད། འོང་དེ་ག་ཁྲིད་དེ་ཕར་ཕེབས་ཡ་གི་གནད་དོན་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ཡི་ཆ་བྱས་ཡ་ཡིན་ན་ཡང་སྟོན་པ་མ་ཤི་ཀ་དང་སྟོན་པ་མ་ཤི་ཀ་སྐུ་དངོས་ང་ཚོའི་གི་ས་གཞི་འདི་དང་འབྲེལ་བ་ཡོད་པ་དང་། དེའི་རྗེས་འཇུག་ག་ལ་གང་འཚམ་ཅིག་ང་ཚོའི་གི་ཁ་བ་གངས་ཅན་པའི་གི་སྤུན་ཟླ་དེ་ཚོ་ཡོད་པ་ཅིག་དང་། ཁ་བ་གངས་ཅན་པའི་གི་སྤུན་ཟླ་དེ་གས་བྲིས་དེ་གས་སྟོན་པ་མ་ཤི་ཀ་ལ་ཨ་ནི་བློ་བརྟན་འགྱུར་མེད་ཀྱི་ཐོག་ནས་ཡིད་ཆེས་ཀྱི་དད་པ་ཡོད་པ་དང་། དེའི་ཐོག་ནས་ཡོད་པའི་གི་ཐོག་ནས་ཨ་ནི་སེམས་ཅན་གཞན་དང་གཞན་དག་མང་པོ་ཅིག་ནས་ཡ་ག་རེ་ལབ་དགོས་ཀྱི་ད། དབུལ་ཕོངས་དེ་ཚོ་ནང་ལྟོ་གོས་ལ་སོགས་པའི་གི་རོགས་པ་བྱེད་པ་དང་། བདེ་ཐང་གི་དཀའ་ངལ་ཡོད་རྒྱུ་དེ་ཚོ་སྨན་གྱི་རོགས་པ་བྱེད་པ་དང་། ད་དེ་དེ་བཞིན་དུ་རེད། དེ་ཉིད་ཀྱི་ཤེས་ཡོན་སྤྱོད་ས་དེ་ཚོར་ཤེས་ཡོན་གྱི་རོགས་པ་བྱེད་པ་དེ་ཚོ་དེ་ཚང་མ་དང་ང་ཚོ་རྗེས་སུ་ཡི་རང་གི་གནས་ཅིག་ཆགས་བསྡད་ཡོད། དེ་འདྲ་སོང་ཙང་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་ནང་ནི་སྟོན་པ་མ་ཤི་ཀ་ཡི་གི་རྗེས་འཇུག་གི་རྣམ་པ་ཚོ་ནས་ཨ་ནི་ང་ཚོའི་ངོས་ནས་རྣམ་པ་ཚོ་ནས་གུས་ཞུ་དང་ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་གི་ད་རེས་ཀྱི་ཨ་ནི་སྟོན་པའི་གི་འཁྲུངས་སྐར་དེ་ལ་ཡ་ཨ་ནི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་དེ་ཞུ་འདོད་བྱུང་ཡིན་ལ་ཡ། ད་གཉིས་པ་ཅིག་ག་རེ་ཆགས་ཡོད་རེད་ཟེར་ན་ང་ཚོ་ཁ་བ་གངས་ཅན་ལྗོངས་ནང་གི་ད་ད་རེས་དུས་འདི་ནས་ཡ་ཨ་ནི་ང་ཚོ་པཎ་ཆེན་གཉིས་འདུག་སེ་བྱས་ནས་དགོངས་རྫོགས་ཀྱི་དུས་ཆེན་འཁེལ་འདུག་ད་པཎ་ཆེན་གཅིག་དེ་ས་སྐྱ་པཎྜི་ཏ་ཆེན་པོ་ཟེར། ད་ས་སྐྱ་པཎྜི་ཏ་ལྟ་བུར་མཚོན་པ་ཡིན་ན། ད་ལྟ་ང་ཚོས་དུས་རབས་11གི་མཇུག་དང་དུས་རབས་12ཀྱི་ད་འགོ་སྟོད་ལ་བཞུགས་བཞག་འཇོག་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་བོད་མི་མཁས་པ་བསམ་གྱིས་མི་ཁྱབ་པ་འདུག་སེ་ཅིག་ཆགས་འདུག་ཡོད། ད་ཁོང་གིས་བརྩམས་བཞག་འཇོག་གི་ལེགས་བཤད་ག་ལ་གང་འཚམ་ཅིག་ད་མཇལ་རྒྱུ་ཡོད་པ་ཅིག་རེད། ང་ཚོས་ཡོངས་གྲགས་སུ་ལྟ་བ་ཡིན་ན་ཨ་ནི་རྣམ་པ་ཚང་མ་གིས་ད་ང་ཚོ་ཡོངས་གྲགས་སུ་ས་སྐྱ་ལེགས་བཤད་ཟེར་ལེགས་བཤད་དེ་འདྲ་ཅིག་དེ་འདྲ་ཞིག་གསུངས་བཞག་རྒྱུ་ཡོད། ད་ང་ཚོ་ཐུན་མོང་དུ་གྲུབ་ཐུབ་ཡག་གི་ད་མང་ཚོགས་དང་ཚང་མ་ག་གོ་ངེས་ཀྱི་དེ་བཤད་ན་ཨ་ནི་ཐུན་མོང་མ་ཡིན་པའི་གི་ད་ག་ལ་གི་ད་གསང་སྔགས་དང་ད་གཞུང་ཆེན་དེ་ཚོའི་མཛད་བཞག་འཇོག་གི་དེ་གའི་བྲིས་གསུང་རབ་མང་པོ་ཅིག་མཇལ་ཡ་ཡོད། དེ་འདྲ་གི་ཁ་བ་གངས་ཅན་ལྗོངས་ཀྱི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པའི་དེ་འདྲའི་ཅིག་གི་དགོངས་རྫོགས་ཀྱི་ཉིན་མོ་ཡིན་པ་སོང་ཙང་ཨ་ནི་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ས་སྐྱེས་རྡོ་སྐྱེས་བྱས་ཡོང་པའི་གི་ཨ་ནི་པཎྜི་ཏ་ཆེན་པོ་ཅིག་གི་དགོངས་རྫོགས་ཡིན་པ་སོང་ཙང་ཨ་ནི་ད་རེས་ང་ཚོའི་དུས་ཚོད་དེ་ཨ་ནི་མྱ་ངན་གྱི་དུས་ཆེན་ཅིག་དང་ཨ་ནི་ཁོང་རྗེས་དྲན་བྱེད་དགོས་ཡ་ཅིག་དང་ཨ་ནི་ཁོང་ནས་ཡ་ཅིག་ད་ག་ལོག་གི་ཅིག་ད་ང་ཚོ་རྗེས་དྲན་བྱེད་པའི་ཐོག་ནས་ཨ་ནི་གསོལ་འདེབས་སྨོན་ལམ་བྱེད་དགོས་ཀྱི་ད་འདུག་སེ་བྱས་ནས་ང་ཚོ་དུས་ཚོད་ཅིག་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོ་དེ་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་ང་དང་ཐད་ཀར་གྱི་ད་འབྲེལ་ཡོད་ཀྱི་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་ཟེར་བ་དང་། ད་དུ་ཁོང་གི་ད་རེས་དགོངས་རྫོགས་དུས་ཆེན་ཆགས་འདུག་ཁོང་གི་དགོངས་རྫོགས་དུས་ཆེན་པཎ་ཆེན་བསོད་ནམས་གྲགས་པ་ཟེར་བ་དེ་ད་སུ་རེད་ཟེར་དེ་འདྲའི་གི་དྲི་བ་ནང་གཅིག་དྲི་བ་ཡིན་ན། ཨ་ནི་ཅིག་ང་ཚོ་བོད་ཀྱི་རྩེད་ཐང་གི་ཡུལ་ནང་ཨ་ནི་སྐུ་འཁྲུངས་བཞག་འཇོག་ཨ་ནི་ཡུལ་གྱི་ཕྱོགས་ གདན་ས་ཁག་དང་དེ་ཚོ་ནང་མཛད་འཕྲིན་ཧ་ཅང་ཆེན་པོ་ཡོད་འཇོག་ཅིག་དང་། ཨ་ནི་ད་དེ་བཞིན་དུ་ཨ་ནི་དགེ་ལྡན་པར་བྱས་པ་ཡིན་ན། རྗེ་ཙོང་ཁ་པའི་གི་སྐུ་ཚབ་15པ། དགའ་ལྡན་ཁྲི་ཐོག་15པ། འོ་དེ་འདྲས་ཀྱི་གནང་མྱོང་མཁན་གྱི་ད་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ད་ཁོང་ན་ད་ང་དང་འབྲེལ་ཡོད་ཁ་ཐུག་ག་རེ་ཆགས་རེད་ཟེར་བ་ཡིན་ན། ང་ཁོས་ཀྱི་ཁོང་གི་གསུང་རབ་ལ་ཡ་དད་མོས་བྱེད་མཁན་གྱི་འདུག་སེ་བྱས་ནས་གང་ཟག་ཞིག་འདྲ་པ་ཅིག་ཆགས་བསྡད་ཡོད་རེད། ཁོང་གི་གསུང་རབ་དེ་ནས་དད་མོས་བྱེད་མཁན་ང་ཙམ་ཅིག་མ་རེད། ད་དེ་གི་ཆ་ནས་བྱས་ན་ང་ཚོ་དགོན་སྡེ་ཁག་ཧ་ཅང་གི་མང་པོ་ཡོད་རེད། ཆེ་ས་ནས་ཅིག་ནང་མ་གྲངས་བརྗོད་པ་ཡིན་ན་དེ་ནི་ང་ཚོ་ཨ་ནི་འབྲས་སྤུངས་མཁས་མང་བློ་གསལ་བཤེས་གཉེན་གླིང་གྲྭ་ཚང་ལྟ་བུ་དང་། ཨ་ནི་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་ལྟ་བུ། ད་དེ་དེ་བཞིན་དུ་ནང་ཨ་ནི་ཅིག་ད་དགོན་པ་གཞན་དག་གི་ཨ་ནི་ཀིརྟི་བྱེས་པའི་གྲྭ་ཚང་ལྟ་བུ་དང་། ཨ་ནི་ཡར་བྱས་པ་ཡིན་ན་རྒྱུད་སྟོད་གྲྭ་ཚང་ལྟ་བུ་དང་། ཨ་ནི་མཚན་ཉིད་གྲྭ་ཚང་ལྟ་བུ་བྱས་པ་ཡིན་ན། དེ་ནས་ད་ལྟའི་ཆ་ནས་ད་ཨ་ནི་དགོན་པ་ནང་བྱས་པ་ཡིན་ན་སྒྲོལ་མ་གླིང་ལྟ་བུ་དང་དེ་འདྲ་ཆགས་ཡོད། ད་དེ་མིན་པའི་གི་ད་ལྟ་ང་སྡོད་འདུག་ས་གི་ད་ལྟ་ང་ཚོ་འདི་དགོན་རྩེ་དགའ་ལྡན་རབ་རྒྱས་གླིང་གྲྭ་ཚང་ལྟ་བུ་མཚོན་པ་ཡིན་ན་ཡིག་ཆ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཁོང་གི་རྗེས་འཇུག་ཧ་ཅང་གི་མང་པོ་ཡོད་པ་ཅིག་དང་། དེ་ཚང་མ་གི་ཁོང་ལ་ཡ་ཨ་ནི་དད་པ་སྤུ་ནང་འཇོག་གི་ཡོད་པ་དེ་ད་ངས་བཤད་མ་དགོས་པ་བྱས་ནས་ད་ཅིག་ང་ཚོ་མངོན་སུམ་ཚད་གྲུབ་ཀྱི་གནས་ཚུལ་ཆགས་ཀྱི་ཡོད་ཟེར། འོ་ན་དེ་ལྟ་བུའི་གི་པཎ་ཆེན་བསོད་ནམས་གྲགས་པ་ནས་དད་པ་སྤུ་ནང་འཇོག་འདི་དགོས་ངེས་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོང་གི་གསུང་རབ་དེ་ནང་ད་ཁྱད་ཆོས་ཞིག་འདྲ་ཡོད་ད། སྤྱིར་བཏང་ནས་དམ་པའི་གི་གསུང་རབ་དེ་ཚོ་ནི་ཡག་དང་སྡུག་ཟེར་སྐད་ཆ་གང་ཡང་ཡོད་ཀྱི་མ་རེད། དེ་ནི་ང་ཚོའི་གི་དབང་པོ་ལ་ལྟོས་པའི་གི་ཐོག་ནས་ཨ་ནི་གོ་བདེ་ལོས་དང་སྦྱང་བདེ་ལོས་དང་ཁ་གསལ་ལོས་དང་དེ་འདྲའི་གི་ཁྱད་པར་འདྲ་བོ་ཅིག་ང་ཚོ་ཚོར་ཐུབ་ཡ་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་པཎ་ཆེན་བསོད་ནམས་གྲགས་པའི་གི་ཡིག་ཆ་འདྲ་བོ་ཅིག་མར་མཚོན་པ་ཡིན་ན། ཚིག་ཉུང་བ། དོན་ཟབ་པ། ཁ་གསལ་བ། གདན་ཞུ་ལེགས་པ། དེ་འདྲའི་གི་ཁྱད་ཆོས་ཅིག་ཡོད་ད། ད་མི་ང་དང་ང་ལྟ་བུའི་གི་ཨ་ནི་དབང་པོ་རྟུལ་པོ་དེ་གས་དེ་གི་ལྟ་ཡག་གི་མཆོག་ཏུ་གྱུར་པ། དེ་འདྲ་ཅིག་ཡོད། དེ་ཡང་གཞུང་ཁ་རེ་བ་ད་ཅིག་དཔེར་ན་ཚད་མ་གི་སྐོར་ཅིག་ཡོད་ན་ཡང་ཨ་ནི་ཅིག་ཕར་ཕྱིན་གྱི་སྐོར་མེད་འདུག་ཕར་ཕྱིན་གྱི་སྐོར་ཡོད་ན་དབུ་མའི་སྐོར་མེད་འདུག་དབུ་མའི་སྐོར་ཡོད་ན་མདོའི་སྐོར་མེད། མདོའི་སྐོར་ཡོད་ན་མཛོད་སྐོར་མེད། མཛོད་སྐོར་ཡོད་ན་གསང་སྔགས་སྐོར་མེད་འདུག་དེ་འདྲ་གི་ད་ཡིག་ཆ་ཅིག་རྩ་བ་ནས་མ་རེད། ག་རེ་ཟེར་ན་ང་ཚོ་མགོ་བསྡུས་གྲྭ་བཟུང་ནས་ཨ་ནི་ཅིག་མདོར་ན་ཨ་ནི་ཅིག་བཀའ་རྒྱས་འབྲིང་བསྡུས་གསུམ་དང་དེ་ནི། གསང་སྔགས་རྒྱུད་སྡེ་གི་ཡོངས་སུ་རྫོགས་པའི་གི་འགྲེལ་བཤད་ཆ་ཚང་བ་ཡོད་འཇོག་ཅིག་དང་། དེ་མི་ཚད་ཀྱི་ད་མང་ཚོགས་ཀྱི་ཁྲོད་དུ་ཡིན་ན་ཨ་ནི་ལེགས་བཤད་ཕུལ་བྱུང་གི་ལེགས་བཤད་ཨ་ནི་དགེ་ལྡན་ལེགས་བཤད་ལྟ་བུ་དང་། བོད་ཁ་བ་གངས་ཅན་ལྗོངས་ལ་མི་རིགས་འདི་ལ་མཁོ་ཡི་གི་ཨ་ནི་རྒྱལ་རབས་ལོ་རྒྱུས་ལྟ་བུ་དང་ཡོངས་སུ་རྫོགས་པ་མཛད་བཞག་འཇོག་གི་མཛད་ཐུབ་ངེས་ཀྱི་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ། མཁས་པའི་ཁ་བ་གངས་ཅན་ལྗོངས་ཀྱི་མཁས་པའི་གི་གཙུག་རྒྱན་དུ་གྱུར་པ་འདུག་ཟེར་ནས་ད་དུ་ཆགས་འདི་ཡོད་རེད། དེ་འདྲའི་སོང་ཙང་དེ་གི་ཆ་ནས་དེ་ནི་དེ་གི་རྗེས་འཇུག་དེ་ཚོ་མང་པོ་ཅིག་གིས་ཁོང་དད་པ་སྤུ་ནང་འཇོག་དགོས་ཡ་དེ་ད་འདུག་ཟེར་ནས་གནད་དོན་ཆགས་འདི་ཡོད་རེད། དེ་རེད་མ་གཏོགས་གཞན། པཎ་ཆེན་བསོད་ནམས་གྲགས་པ་དབང་ཆ་ཆེན་པོ་རེད། ཨ་ནི་ནམ་མཁར་ལྡིང་ཐུབ་སར་འཛུལ་ཐུབ་ཟེར་དེ་འདྲའི་གི་དད་པ་བྱེད་འཇོག་ཅིག་མ་རེད། ད་དེ་འདྲའི་གི་རྗེས་འཇུག་པ་དད་པ་བྱེད་མཁན་གི་མང་པོ་ཅིག་ཡོད་རེད། ད་དེ་འདྲ་སོང་ཙང་ངས་ད་རིང་འདིའི་ཐོག་ནས་ངས་རྣམ་པ་ཚོ་ནང་ཅིག་ཞུ་བ་ཡིན་ན། རྣམ་པ་ཚོ་གི་མེད་ང་མེད། ག་རེ་ཟེར། ཨོ་དེ་སོར་བཞག་ཤོག་དེ་ནས་ག་རེ་རེད་ཟེར། ང་ལྟ་བུའི་གི་དབང་པོ་རྟུལ་པོ་དེ་སྐད་སྤྲད་དེ་དངོས་གནས་དྲང་གནས་ཨ་ནི་ཚིག་མང་པོ་ཀློག་ཡ་ལ་དགའ་པོ་མེད་འཇོག་ཚིག་ཉུང་ཉུང་དོན་དག་གོ་བདེ་པོ་སྟབས་བདེ་པོ། འོ་ད་དེ་འདྲས་ཀྱི་དེ་ཟབ་པོ་ཡོད་འཇོག་གི་དེ་འདྲས་ཀྱི་དགོས་ངེས་ཀྱི་རིགས་ཀྱི་ཁམས་དང་མོས་པ་ཡོད་ངེས་ཡིན་ན་པཎ་ཆེན་གྱི་ཡིག་ཆ་དེ་ངེས་པར་དུ་གཟིགས་དགོས་རེད། དེའི་ཐོག་ནས་ཡོངས་སུ་རྫོགས་པ་གི་ད་ང་ཚོས་བོད་བརྒྱུད་ནང་བསྟན་ཟེར་ན་མི་འདུག་དེའི་གི་ཨ་ནི་ཤིང་སྡོང་ནང་མཚོན་ན་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་འབྲས་བུ་དང་མེ་ཏོག་དང་ཡོངས་སུ་རྫོགས་པ་དེ་ཆ་ཚང་བ་ཅིག་བློ་ཡུལ་དུ་ཤར་ཐུབ་ཡག་གི་དེ་འདྲའི་གི་གསུང་རབ་ཕུལ་དུ་བྱུང་བ་ཅིག་ཡོད་རེད། དེ་ནི་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་གིས་དེ་ཉིད་ཀྱི་ད་པཎ་ཆེན་བསོད་ནམས་གྲགས་པའི་གི་ཡིག་ཆ་དེ་ཚོ་ང་བླ་རྒན་མགོ་དཀར་པོ་དེ་བཤད་ཡ་དེ་ནི་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། རྣམ་པ་ཚོ་གཟིགས་དང་ཧ་གོ་གི་རེད། སྟབས་བདེ་པོ་ཞིག་ར་ཧ་ལས། ད་དེ་འདྲའི་གི་ཁྱད་ཆོས་ཙམ་ཞུས་བཞག་ན་མ་གཏོགས་ད་གཞན་དག་གི་ཨ་ནི་པཎ་ཆེན་བསོད་ནམས་གྲགས་པ་ད་ཨ་ནི་འཁྲུངས་ཚེས་དང་ད་དེའི་རྗེས་སུ་སློབ་པ་སློབ་གཉེར་བྱེད་སྟངས་དང་དེའི་རྗེས་སུ་མཛད་པ་སྐྱོང་སྟངས་དང་ཨ་ནི་དབང་ལུང་མན་ངག་ཞུ་སྟངས་དང་ད་དེ་ཚོ་ཡོངས་འཛིན་ཆེན་པོ་ལྔ་ཡི་གི་དྲུང་དུ་ཅེས་ཞུ་ལུགས་ཞུ་སྟངས་དེ་སྐད་བཤད་ན་དེའི་ཚེ་མང་འགྲོ་ཚར། རྣམ་པ་ཚོ་ཉོབ་ཏོ་ཆགས་ཚར་རེད་ཙང་ཅི་ཁ་གསལ་དོན་གོ་བདེ་པོ་ན་ཅིག་ཡིན་པའི་སྐད་ཆ་ན་ཡིན། ང་རང་ཚོ་ང་རང་ངོས་ནས་དེ་འདྲ་སོང་ཙང་དེ་ནི་ཅི་ད་རྣམ་པ་ཚོ་ནང་ཁ་བ་གངས་ཅན་ལྗོངས་ཀྱི་པཎ་ཆེན་གཉིས་ཀྱི་དགོངས་རྫོགས་ཀྱི་སྙིང་པོ་ནང་རྣམ་པ་ཚོ་ལ་ཨ་ནི་ཅིག་དགེ་བསྐུལ་གྱི་ཚུལ་གྱིས་ཟེར་ན་མི་འདུག་དེ་འདྲའི་ཅིག་དྲ་ནང་ཐོག་ཅིག་བཅར་ནས་ཨ་ནི་ཚིག་གཅིག་གཉིས་ཙམ་ཞུས་པ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་གིས་ཡང་ཨ་ནི་ད་རེས་ཀྱི་ཉིན་མོ་དེ་ཨ་ནི་དུས་ཁྱད་པར་ཅན་ཅིག་དང་དེའི་དོན་ནང་གསོལ་བ་ཕུན་ཚོགས་ཅན་བཏབ་པ་ཡིན་ན་ཨ་ནི་ཚེ་འདི་ནས་ཡ་པཎ་ཆེན་བསོད་ནམས་གྲགས་པའི་གཞུང་ལུགས་ལ་ཡ་ཐོས་བསམ་བྱས་འདུག་ཅན་ཅིག་གོ་སྐབས་མ་ཐོབ་ན་ཡང་སྐྱེ་བ་གཞན་དང་གཞན་དག་ན་ཡང་ཐོབ་ཡག་གི་ད་འདུག་སེ་བྱས་ནས་ད་ག་ལོག་སྨོན་ལམ་གྱི་འབྲེལ་བ་ཡོད་སོང་ཙང་སྨོན་ལམ་འདེབས་རོགས་ཟེར་ཞུ་ཡ་ཅིག་དང་། ཚེ་འདི་ནས་ཡ་དངོས་སུ་མཇལ་འདི་ངས་དེ་སྐད་དུ་ཡིན་ན་ཨ་ནི་སྔ་མ་ནས་ད་སྐྱེ་བ་ནས་ཚེ་རབས་བར་དུ་ནི་པཎ་ཆེན་བསོད་ནམས་གྲགས་པ་མཆོག་དང་ང་ཚོ་ལས་དང་སྨོན་ལམ་གྱི་འདུག་སེ་བྱས་ནས་ད་ཡ་ཅིག་ཡོད་སོང་ཙང་སྨོན་ལམ་དེའི་ཐོག་ནས་ཨ་ནི་ཅིག་ད་ག་ལོག་གི་ཅིག་ཨ་ནི་མི་ཉམས་གོང་འཕེལ་དང་། ཨོ་ད་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་ཡོང་བ་གི་ཨ་ནི་འདུག་སེ་བྱས་ནས་གསོལ་འདེབས་གནང་རོགས་གནང་། དེ་དེ་བཞིན་དུ་དེ་ནས་བླ་རྒན་མགོ་དཀར་འདིའི་ངོས་ནས་ཡིན་ན་ད་རེས་པཎ་ཆེན་གྱི་དགོངས་རྫོགས་དེ་སྲུང་བརྩི་འདྲ་བོ་བྱས་ཨ་ནི་ཅིག་སོ་སོའི་ངོས་ནས་གང་ཐུབ་ཐུབ་གསོལ་བ་གནང་འདུག་ ཨ་ནི་ཁ་ནས་ཚིག་བཟང་པོ་ན་འདོན། ཨ་ནི་ཡིད་ལ་དོན་བཟང་པོ་ན་བསམ། ད་ཅི་ད་མེད་ན་ན་འདི་འདུག་ཅེས་འདོན་དུ་ཡོད། རྣམ་པ་ཚོར་འདི་ཞུ་འདོད་བྱུང་། ཨ་ནི་ཚང་མ་འདི་འདྲ་ཅིག་ཡིན། དེ་ནི་ད་རེས་ངེད་ཀྱི་སྡོད་ས་ལོང་ལོག་ལ་ག་རེ་ཟེར་ཉི་མ་ཧ་ལས་ལ་ཡག་པོ་ཤར་ཡིན་འདུག་ད། ཤར་ནས་དེ་ནི་བླ་རྒན་སྡོད་ས་གི་ཁང་པ་ནང་ལོགས་ནས་ད་ཉི་མ་ཕུག་ནས་ད་དངོས་གནས་དྲང་གནས་དྲོ་པོ་ཞེ་པོ་ཅིག་འདུག་ཟེར་བྱས་ནས་ས་མཐོ་པོ་ཅིག་དང་གནམ་གྲང་ས་ཅིག་སྡོད་ཡོད་ན་ཡང་ད་རེས་ཡང་ཨ་ནི་ཅིག་ཁང་པ་དེ་ནས་ཉི་མ་ཕུག་དྲོ་པོ་དེ་ཧ་ལས་ཀྱི་ཅིག་དམིགས་བསལ་གྱི་ད་རེས་ཁྱད་པར་ཅིག་ན་དེ་གས་ཐམས་ཅད་ཡང་ཨ་ནི་ཅིག་པཎ་ཆེན་མཆོག་གི་ད་ཅིག་འཕྲིན་ལས་འདྲ་བོ་ཅིག་ང་རང་དེ་འདྲས་བྱས་ནས་ངོས་འཛིན་བྱས་འདུག་ཡོད། འོ་ད་ཡིན་ནའང་འཕྲིན་ལས་ཡིན་དང་མེད་ཟེར་ཡི་རྩོད་པ་བྱེད་པ་དེ་རྣམ་པ་ཚོར་འཇོན་འདོད་མེད། ཡིན་ན་ང་རང་ཚོ་ང་རང་གི་ཡིད་ཆེས་དང་དད་པ་དང་དེ་ཚོའི་ཐོག་ནས་ཨ་ནི་ཅིག་ང་པཎ་ཆེན་མཆོག་གི་འཕྲིན་ལས་འདྲ་འདུག་ཟེར་བྱས་ནས་ངོས་འཛིན་བྱས་འདུག་ཡོད། ད་ཡིན་པ་དེ་ག་རེ་བྱས་ཟེར་ན་ང་ཚོས་ཀྱི་དགེ་བ་སྣ་གཅིག་བསགས་པ་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་ཡིན་པ་ཨ་ནི་འདུག་ཟེར་བྱས་ནས་ད་ང་ཚོས་རྒྱལ་བ་བྱམས་པ་མགོན་པོའི་མཛད་བྱང་ཆུབ་ཀྱི་བསྟན་བཅོས་མངོན་རྟོགས་རྒྱན་གྱི་སྐབས་བརྒྱད་པ་དེ་ཚོའི་ནང་དེ་སྐད་བྲིས་ཏེ་ཞེ་དྲག་གི་གསལ་པོ་ཡོད། དེའི་ཐོག་ནས་ང་ཚོ་གོ་བ་རག་མ་ཐུབ་པ་ཡིན་ན་རྗེས་འཇུག་གི་མཁས་པ་དེ་ཚོས་བྲིས་བཞག་འཇོག་གི། ད་ཕར་ཕྱིན་གྱི་འགྲེལ་པ་དེ་ཚོ་ལྟ་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་འཕྲིན་ལས་ཟེར་ད་གང་དང་གང་ལ་འཇུག་སངས་རྒྱས་ཀྱི་འཕྲིན་ལས་གང་དང་གང་ཡིན་མིན་རྣམ་པ་ཚོ་གཅིག་ལྟ་བ་ཡིན་ན་ཨ་ནི་གཅིག་མཐོང་ཐུབ་ཡ་གཅིག་དང་ཤེས་ཐུབ་ཡ་གཅིག་དང་རྙེད་ཐུབ་ཡ་གི་གནད་དོན་ཅིག་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ནི་རྣམ་པ་ཚང་མ་ལ་ཡ། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་ནས་ད་མཚམས་འདིར་བཞག་ཡ་ཡིན།